གཟིགས་མོ་གཟིགས་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོ་སྐུ་ཁམས་བཟང་། རྣམ་ཚོ་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་བརྙན་ཐུང་འདི་ནང་གུས་མོ་བསྟན་འཛིན་རྣམ་དཔྱོད་སི་ཊར་བ་ཛར་ཡང་བསྐྱར་ཉོ་ཆ་རྒྱག་ག་ཕྱིན་པ། ཉོ་ཆ་ག་རེ་ག་རེ་རྒྱག་ཡོད་མེད་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡིན་ད། ད་འཇིག་རྟེན་ཁྱིམ་པའི་འཚོ་བ་འདི་འདྲ་འདུག་ག་ཡང་ཁྱིམ་ཚང་གཅིག་ཟིན་ཚར་དུས་ཙམ་པའི་དགོས་ཡ་མང་པོ་ཞིག་འདུག་བྱས་ཙང་ཨ་ནི་ཡང་མ་ཉོས་ན་མ་འགྲིག་རྒྱུ་བཟོ་ཞིག་འདུག་ང་ཚོ་འཛམ་གླིང་འདི་ག་ལ་སླེབས་རྗེས་ལས་ཀ་ར་བྱས་ཨ་ནི་གལ་ཆེ་ཤོས་དེ་ཁ་ལག་ཡག་པོ་ཟ་ཡ་ད་སྐྱིད་པོ་བྱས་བསྡད་ཡ་དེ་ར་ཟ་བྱས། ཨ་ནི་ངས་ག་འདམ་ད་འདྲ་ཉོས་ཡོད་པ་སྡུག་ཅག་སོགས་ཀྱི་ངས་ཞུ་བྱས་སོང་། དེ་རྗེས་སི་ཊར་བ་ཛར་འགྲོ་དུས་ཙམ་པ་ཡིན་པས་ན་བརྙན་ཐུང་བཟོས་མེད་པ་ཨ་ནི་མགྱོགས་མགྱོགས་ཕྱིན་བཞག་པས། ཅ་ལག་ཚང་མ་བླུགས་ཨ་ནི། བླུགས་ཚར་བ་ཨ་ནི་ཟླ་བ་ལགས་ལེན་ག་ཤོག་ད་ལེ་བསུ་ག་ཤོག་ད་ལེན་པ་ཟླ་བ་ལགས་མོ་ཊ་བཏང་ཅིག་སླེབས་སོང་། གཞན་པ་ཡིན་ན་ཨོ་ཊོ་རིག་ཤོ་ནང་ཅ་ལག་འདྲ་མང་པོ་འཁྱེར་དཀའ་ལས་ཁག་པོ་ཞིག་འདུག་ག་བྱས་ཙང་ནི་ཟླ་བ་ལགས་ཕེབས་སོང་ནི་ནང་སླེབས་ད་བརྙན་ཐུང་ཞིག་བཟོས་ན་ཡག་པོ་ཞིག་འདུག་བསམ་སོང་། ག་རེ་བྱས་ལབ་ཡིན་ན་ཡང་ཁྱེད་རང་ཚོ་རྒྱ་གར་ལུང་པ་དེ་ངས་དམིགས་བསལ་བོད་ནང་བཞུགས་ཡོད་ཀྱི་ནི་བོད་རིགས་སྤུན་ཟླ་མང་པོ་ཞིག་འདུག་ག་བརྙན་ཐུང་གསན་གཟིགས་གནང་མཁན་བྱས་ཙང་ཨ་ནི་ཁྱེད་རང་ཚོས་ང་ཚོ་རྒྱ་གར་དེ་ངས་ཀྱི་ནི་མི་དེ་ཚོ་ཡིན་པས་ན་བོད་མི་དེ་ཚོ་ཡིན་པས་ན་ཨ་ནི་ག་རེ་ཟ་གི་ན་ཁྱེད་བསམ་གནང་སྲིད་པ་བྱས་ཙང་དེ་རིང་གི་བརྙན་ཐུང་འདི་ནང་ཡིན་པས་ན་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡིན་ད། ཨ་ནི་དང་པོ་དེ་ཡིན་པས་ན་དེ་རིང་ང་ཚོ་ད་ལྟ་རྒྱ་གར་ལ་སྐད་གྲགས་ཆེ་བའི་ཝིམ་ལབ་ཞིག་འདུག་ད་དེ་ཚོང་རྟགས་དེ་ཡིན་པས་ན་ཧ་ཅང་གི་རྙིང་པ་ཅིག་རེད། དེ་ཡིན་པས་ན་རྒྱ་གར་ཁོ་རང་ཚོ་རང་གི་བཟོས་ཀྱོག་གི་ཡི་ཙི་ཡོད་པ། ཡི་ཙི་ཕོར་པ་ཊོའི་ཡི་ཙི་འདི་ནང་ལ་བཞི་འདུག་ནི་གཅིག་ངས་དེ་ཅིག་བཏོན་པ་ཕོར་པ་ཊོའི་ཡི་ཙི་རྫོགས་སོང་ང་། སྤྱིར་བཏང་ཕོར་པ་ཊོའི་ཡི་ཙི་སླ་པོ་ཅིག་མེད་པའི་འོང་དེ་ཡོད་ཡོད་རེད། ཡིན་ནའི་ལས་འདི་ཏིས་ཡག་གས་སུ་ཞུ་དང་ང་རང་སྒེར་གྱི་འཚོ་བ་དེ་ཡིན་པས་ན་ཚོར་སྣང་དེ་ཡིན་པས་ན་བྱས་ཙང་ནི་འདི་ཏིས་ཉོ་ག་ཞུ་ཡོད་ལ་ནི་གོང་ཆུང་ཆུང་བྱས་ནི་ཁུངས་མཐུག་པོ་ཞིག་འདུག་ག་བེད་སྤྱོད་རྒྱུན་རིང་པོ་ཞིག་བཏང་ཡོད་འདུག་འདི་བཞི་ལ་སྒོར་མོ་86་རེད་ཤག་ཀྲིང་། ནས་ཡིན་པ་ན་དེ་50%ནང་གཅིག་བཅག་ཤར་བ་ནི་ད་ལྟ་སོ་དཀར་པོ་ན་ཆགས་རེད་ས་འོང་དེ་ངས་ད་ཚོད་ལྟ་ད་ཉིན་འགྲོ་སོང་། བྱས་ཙང་གོང་བཅག་ཅིག་སྒོར་མོ་100་ཙམ་ཞིག་ནང་ལོགས་འདྲ་བཞེངས་ངས་དེ་ཅིག་ཁ་ཤས་ཤིག་ཟེར་ལྟ་བྱས་པ་སྙིང་རྗེ་མ་བཟོས་ཤིག་དེ། ཀྲིང་། ཨ་སྟེ། སོ་སྨན། སོ་སྨན་ནག་པོ་ཅིག་གད་སྙིགས་བླུགས་ས། དེ་ནས་ཡིན་པས་ན་ད་ལྟ་རྒྱ་གར་སྐད་གྲགས་ཆེ་བའི་མེ་གི་ལ་ཨ་ཊ་མེ་གི་ལ་གྲོ་ཞིབ་ནག་པོ་བཟོས་ཀྱོག་ཡིན། འོན་ཏེ་སྒོར་མོ་20། དེ་རིང་ཁ་སང་ཚང་མ་གོང་འཕར་འདུག་ག་འོ་མ་ཡིན་ནའི་སྒོར་མོ་2་འཕར་ཤག་སྔོན་མ་ཡིན་པ་ན་སྒོར་མོ་20་རེད་པ། ད་ལྟ་22། ཨ་ནི་གུཌ་ལའིཕ་ཡིན་ན་སྒོར་མོ་30་གི་ཤོག་སྒམ་ནང་འོ་མ་དེ་ཡིན་པས་ན་ཆུང་དེ་ལ། བྱས་ཙང་གོང་ཞིག་འཕར་བསྡད་ཤག་སྔོན་མ་དེ་སྒོར་མོ་20་རེད་པ། ད་ལྟ་28་ཆགས་ཤག་ས་སྒོར་མོ་8་འཕར་ཚར་ཤག་འོ་འདུག་བྱས། དེ་ནས་འདི་ཉོས་འདུག་ཀོ་རི་ཨེན་ཌར་པའུ་ཌར། སོ་ནག་པན་ཚོ་ཞིབ་ཞིབ་ཡོད་པ་འོ་འདི་རེད་ཤག་ཀོ་རི་ཨེན་ཌར་པའུ་ཌར་ལས་དེ། འདི་ཁ་ལག་ནང་བླུགས་ན་འདི་བྲོ་བ་སླེབས་ཡོད་པའི་བཟོ་ཞིག་འདུག་འོ་འདི་ཉོས་པ། དེ་ནས་ཤ་མེད་ཡིན་ན་འདི་ཟ་འོར་ཟིག་ཧར་ས་ཕླེགས་སིཌ་ལབ་ཞིག་འདུག་ག་ད་ལྟ་ཨོ་མེ་ག་ན་ཤ་སྐོར་ས་ཆུང་ཆུང་ཞིག་ཉོས་པ། སྒོར་མོ་17་ཤག་རྒྱ་གར་སྒོར་མོ་17། དེ་ནས་ཡིན་པ་ན་ཨ་ནི་ཝའི་ཝའི། ཝའི་ཝའི་དེ་སྔོན་མ་ཡིན་པ་ན་སྒོར་མོ་10་རེད་པ། དེ་རིང་ཁ་སང་སྒོར་མོ་15་ཆགས་ཤག་དེ་ནས་ཡིན་ན་གྲོ་ཞིབ་ནག་པོའི་བག་ལེབ་བཟོས་ན་འདི་བྲོ་བ་ཆེན་པོ་བཅུད་ཆེན་པོ་ཞིག་འདུག་ག་བྱས་ཙང་ཨ་ནི་གྲོ་ཞིབ་ནག་པོ། ཨ་ཊ་ལབ་པ་རྒྱ་གར་ནང་ཡིན་པས་ན་འོ་འདི་ཉོས་ཡིན་པ། དེ་སྒོར་མོ་ག་ཚོད་འདུག་ལབ་ཡིན་ན་སྒོར་མོ་76། སྔོན་མ་སྒོར་མོ་50་རེད་པ། ད་ཞེ་པོ་ཅིག་འཕར་ཤག་དེ་རིང་ཁ་སང་50 60་ཞིག་རེད་པ། ཡ་ཝའི་ཝའི་གཅིག་དེ་ནས་གང་ལྟར་ཌའི་ཇེས་ཊིབ་བི་སི་ཀིཊ་ལབ་ཞིག་འདུག་འོ་འདི་ཞིམ་པོ་ཞིག་འདུག་སྒོར་མོ་20་ཤག་འདི་ལ། འདི་གོང་རང་ཆགས་བསྡད་ཤག་འདི་གཉིས་ཉོས། དེ་ནས་བག་ལེབ་བཟོ་དུས་ཙམ་པ་འདི་བླུགས་ར་ཡག་པོ་ཞིག་འདུག་ཡིསི་ལབ་ཞིག་པ་ཕྱེ་མ་འོ་འདི་ཉོས་འདུག་དེ་སྒོར་མོ་ག་ཚོད་འདུག་ལབ་ཡིན་ན་སྒོར་མོ་36། དེ་ནས་ང་མཚམས་མཚམས་ཞག་རྩི་མང་པོ་ཟས་པ་ཡིན་ན་མགོ་གཟེར་རྒྱག་འདུག་ཁ་སང་ང་ཅིག་ཡོད་ཡོད་དེ་བྱུག་ཡས་དེ་འདི་ཉོས་བཞག་པ། དེ་སྒོར་མོ་99་ཡིན་ན་ཅིག་115་ཞིག་གོང་ད་115། དེ་ཤུགས་ཆེ་དེར་བཞག་ཁོ་ཁ་བཅུ་སྤང་བ་དེ་འདི་ཅིག་ཉོས་པ། དེ་ནས་ཡིན་པས་ན་ཤ་མ་ཟས་པ་ཡིན་ན་ཤིང་ཏོག་སྐམ་པོའི་རིགས་མང་པོ་ཟ་བར་ན་ཅིག་ཟིག་འདུག་བ། བྱས་ཙང་ང་ཤ་ཟ་བ་མ་རེད་པ། ཤ་མ་ཟས་པ་ལོ་20་ལྷག་ཙམ་21 22་འགྲོ་འདུག་བ། བྱས་ཙང་ཨ་ནི་ཤིང་ཏོག་རྒུན་འབྲུམ་ནག་པོ་དེ་ཉོས་ཡིན་པ། འོ་འདི་ལ་སྒོར་མོ་95། དེ་ནས་བྷ་ལུ་བེ་རི་ལབ་དེ་ཟས་པ་ཡིན་ན་ང་ཚོ་བུད་མེད་དེ་ཚོའི་ཤ་མདོག་ལ་ཡག་པོ་དང་ཞིབ་འཇུག་གསར་པ་ཙན་དན་ལྷ་མོ་ཆེར་ཟ། འོ་འདི་ངས་ཉོ་ག་བྱས་པ། འདི་སྒོར་མོ་ག་ཚོད་འདུག་སྒོར་མོ་200་ཅིག་རེད་ཤག 299་ནས་225་ན་ཅིག་ཤག་གོང་ཆག་ཤག་འདི་བྷ་ལུ་བེ་རི། ནས་དེ་ནས་ད་ལྟ་ཕིང་རྩམ་ཡོད་པ། ཕིང་རྩམ་ཉོས་འདུག་ཕིང་རྩམ་ཏིས་ཅིག་ལ་སྒོར་མོ་32་ཤག 500 གྲམ། གྲམ་500། སྒོར་མོ་32། ནས་གྲོ་ཞིབ་དཀར་པོ་ག་ཚོད་འདུག་ལབ་ན་སྒོར་མོ་68་ཤག་གྲོ་ཞིབ་དཀར་པོ་དེ་མིན་ན་མུག་ཐུག་དང་ག་རེ་ཆུ་མོག་དང་འདི་བཟོས་ཡོད་ར། བག་ལེབ་དཀར་པོའི་རིགས་དང་གང་བྱུང་བྱུང་བཟོས་ཡོད་ར། འོ་འདི་ངས་ནམ་རྒྱུན་བཙུགས་ཏེ་འདི་ཉོས་ཡོད་པ། ཚོང་རྟགས་འདི་ཡག་པོ་ཞིག་འདུག་གཙང་མ་གཙང་མ། ནས་ཡིན་པ་ད་ལྟ་ཕིག་ལབ་ཅིག་ཡོད་པ། ཤིང་ཏོག་ཕིག་ལབ་དེ་ནི་སྐམ་པོ་ཆགས་རྒྱུ་ཞིག་མེད་པའི་འོང་དེ་རེད་ཤག་འདི་གོང་ཆེན་པོ་ཞིག་འདུག 960་ཤག་སྒོར་མོ་ལྕགས་ཅིག་800་ག་ཚོད་ཅིག་རེད་ཤག་འོང་དེ་གོང་བཅག་ཤག་སི་ཊར་བག་སི་སྤྱིར་བཏང་ཚོང་ཁང་ནང་ཅ་ལག་ཚང་མ་གོང་བཅག་འདུག་ག་བྱས་ཙང་འདི་བཅག་ཤག་འདི་ཉོས་ཡིན་པ། ཤིང་ཏོག་དེ་དགའ་པོ་ཞིག་དེ་ནས་འདི་ག་རེ་ཉོས་འདུག་ལབ་པས་སྒོར་མོ་70་70་ཤག་བྷོ་རོ་ཀོ་ལི། བྷོ་རོ་ཀོ་ལི་སྒོར་མོ་70་70། ད་དེ་ད་གཉེར་ཏོ་ཞིབ་ཆ་ཞིག་དེ་འདྲ་གཉིས་ལ་སྒོར་མོ་70་70། ཨ་ནི་འདི་ག་རེ་འདུག་ལབ་ཡིན་ན། 52། པི་ན་ཀ་སི། ག་ན་དེ། ཨ་ལས་པོར་ལི་རེད་ཤག་ལི། ལི་དེ་ཡིན་པས་ན་ག་དུས་ཐོག་ནས་སུ་ཇི་སློབ་གྲྭ་དྲན་འདུག་སུ་ཇི་སློབ་གྲྭ་ད་ལྟའི་དུས་ཚོད་ཞིག་ལ་ཨ་ནི་ཉི་མ་སྒོར་མོ་1་ལ་10་ཡིན་ན་ཅིག་སྤྲད་རེད། རྒྱ་གར་འདྲ་ཡོད་པ། རྒྱ་གར་འདྲ་ཙོང་ཁ་ལ་རེད། ད་ལྟ་རྒྱལ་ས་ཁམས་ཚན་དགོན་གྲྭ་ལ་བུ་མོའི་སྡོད་ཁང་དགོན་གྲྭ་དེ་ཙོང་ཁ་ལ་རེད་པ། ང་ཚོ་སྒོར་མོ་1་ཡོད་ན་སྒོར་མོ་1་ལ་10་རེད་ཟེར་རེད། ཨ་མོ་འདི་ཟ་ཡ་མ་རག་དཀའ་ལས་ཞེ་པོ་ཅིག་རེད། སྒོར་མོ་1་མེད་ནི། དེ་དུས་ཡིན་པས་ན་ཞིམ་པོ་ཞེ་པོ་རེད། ད་དེ་དུས་ཚོད་ཅིག་ཡོད་རེད། འོང་དུས་དུས་ཙོང་ཁ་ལ་རེད། བྱས་ཙང་ཨ་ནི་ད་ལྟའི་དུས་ཚོད་ག་དུས་ཡིན་པས་ན་ལས་དེ་ལི་དེ་མཐོང་ར་སུ་ཇི་སློབ་གྲྭ་དྲན་ལང་ལང་ར་ཆགས་བྱས། ང་ཚོ་གྲོགས་མོ་ཚོ་ཞེ་པོ་ཟ་བྱས་དེ་མང་པོ་ཟེར་ར་གྲོད་ཁོག་བཤེར་ད་ཡང་ལི། སུ་ཇི་སློབ་གྲྭའི་ལི། ཨ་ནི་འདི་ག་རེ་འདུག་ལབ་ན་སྒོར་མོ་32་ཤག་ཀེབ་སི་ཀམ་གྷི་རིན་ཤག་ཀེབ་སི་ཀམ་ཆིང་ཅའོ་ལབ་ར་ཤག་སོ་ལོ་སྔོན་པོ། ང་ཚོ་བོད་སྐད་ནང་བཤད་ན་སོ་ལོ་སྔོན་པོ། སོ་ལོ་སྔོན་པོ་རྐང་བཞི་ལ་སྒོར་མོ་30་ག་ཚོད་འདུག་སྒོར་མོ་34། སོ་ལོ་སྔོན་པོ་རྐང་བཞི་ལ། གཅིག་ལ་10 11་ཟེར་བ། དེ་ནས་ཡིན་པས་ན་འདི་ག་རེ་འདུག་ལབ་ཡིན་ན། བིན་སི་བུ་ཤི། ཨ་ནི་སྲན་མ་འདི་རེད་ཤག་སྲན་མ་ལ་སྲན་མ་རིང་པོ་འདི་ལ། ཨོ་ཤི་པི་ལབ་པ་རྒྱ་གར་སྐད་ནང་བཤད་ན་སྒོར་མོ་18་རེད་ཤག་མང་པོ་རེད་འདུག་དེ་ཁོ་ན་ཚོ། བསྟན་འཛིན་རྣམ་དཔྱོད་ཀྱིས་ཕ་གིར་ཕྱིན་ཅིག་གཅིག་གཅིག་གཅིག་བདམས་སྐྱོར་དང་། དེ་ཆུ་བཙོས་བརྒྱབ་ཡང་མིན་ན་སྣུམ་ནང་སྐྲག་ནས་ཟ་ཡས་ར་ཞིམ་པོ་ཞིག་འདུག་བྱས། དེ་ནས་སྐྲ་བཀྲུས་ཚར་ནས་བྱུག་ཡས་བྱུག་པ། ང་ཚོ་བུད་མེད་དེ་ཚོ་ཡིན་ན་སྐྲ་ཚོན་དང་སྐྲ་མ་འདྲ་བྱུག་དུས་སྐྲ་རྩུབ་པོ་རྩུབ་པོ་ཆགས་འདུག་བ། འོན་ཏེ་སྐྲ་བཀྲུས་ཚར་སོང་ན་བྱུག་བྱས་སྐམ་ནས་བཞག་ན་ཡང་ཆུ་བཤལ་བཏང་ཚར་བ་ཡིན་ན་ཡག་པོ་ཆགས་འདུག་བ། འོན་ཏེ་ལོ་རི་ཡལ་ལས་དེ་ཡག་པོ་ཞིག་འདུག་ཉི་མ་དེ་ངས་ཅིག་ཉོས་ཡིན་པ། ཨ་ནི་རྫོགས་སོང་། འདི་ཡང་བསྐྱར་ཉོས་ཡིན་འདུག་འདི་ལ་སྒོར་མོ་239་བཞག་ནས་གོང་བཅག་བཞག་འདི་ཡག་པོ་ཡིན་ན་ཧམ་ཚོད་ལྟ་ཞིག་ལྟ་འོ་བསམ་སོང་། ངས་འདི་ཉི་མ་འདི་སེར་པོ་འདི་ཉོས་ཡིན་པ། ད་ལྟ་འདི་ཉོས་ཡིན། ཨ་ནི་ང་རང་ཤ་མེད་རེད་པ། བྱས་ཙང་ཕྱུར་ར་ཟ་ཡ་དགའ་པོ་བྱུང་བ། འདི་ལ་སྒོར་མོ་225་བཞག་སི་ཊར་བག་སི་ནས་སྒོར་མོ་བཅག་བཞག་སྒོར་མོ་10་རེ་གཅིག་བཅག་བཞག་འདི་ནི་རེ་རེ་གཉིས་ཉོས་ཡིན་པ། ད་བདུན་ཕྲག་གཅིག་ཕ་གིར་སླེབས་མ་རེད་པ། འོང་དེ་ནི་ཉོས་བཞག་ཡིན་པ་དེ་རིང་། འདི་གཡས་གཡོན་དུ་པ་ཚོང་ཁང་ནང་ཡོད་ཡ་ཡོད་རེད། ཡིན་ནའི་ལ་གོང་བཅག་བཅག་མི་འདུག་ག་ཁོང་ཚོ། ཕ་གིར་ཕྱིན་པ་ཡིན་ན་ཐག་ཉེ་པོ་བྱས་ནས་སོ་སོ་ཁེ་བཟང་རེད་པ། སྒོར་མོ་5་བཅག་ནས་ལ་ཞེ་པོ་བཅག་པ་རེད། ཚང་མ་ལ་བཅག་བཞག་ཨ་དེ་འདི་ཉོས་འདུག་དེ་ཧུང་ཙའོ་ལས་བྱུས་པ། ཅིག་དམར་པོ་ཞིག་མེད་པས་བོད་ནང་དུ་བ་ཟ་ཡ་བྱུང་འདི་རེད། འདི་གསོལ་པོ་སྐབས་སུ། འདི་ཁྲག་ལ་ཡག་པོ་རེད་ཟེར། ཁྲག་དང་འདི་ལུས་པ་འོང་འདི། པར་ཨེ་པལ། འདི་ག་རེ་འདུག་ལབ་ཡིན་ན། འདི་སྒོར་མོ་17། ལ་ཕུག་དམར་པོ་ལ་སྒོར་མོ་17་རེད་ཤག་རྐང་ཁ་ཤས་ཅིག་ལ། ལ་ཕུག་དམར་པོ་འདི་མིག་ལ་ཡག་པོ་རེད་ཟེར་འདུག་འོང་འདི་ཉོས་འདུག་དེ་ལ་ཕུག་དམར་པོ། དམར་པོ་ལ་བྱས་དམར་པོ་མ་རེད་འདུག་སེར་པོ་རེད་འདུག་ལ་ཕུག་སེར་པོ། ང་ཚོ་ལ་ཕུག་དམར་པོ་ལབ་དེ་ཆུང་ཆུང་ནས་ཁ་ལ་སྦྱར་ཏེ་འདུག་ལ་ཕུག་དམར་པོ་ལ་ཕུག་དམར་པོ་ཟེར། འོང་དེ་ཤག་ཨོ་དེ་ཁོ་ན་ཚོ་ངས་འདི་ཉོས་ཤག་ག་རེ་ཨོ་སི་པི་ནིཆ་ལབ་རེད་པ། པ་ལག་པད་ཚལ་ཡོད་པ། པོ་ཚལ། འོང་དེ་ཁྲག་ལ་ཡག་པོ་རེད་ཟེར་འདུག་གལ་སྲིད་ཁྱེད་རང་ཚོ་ཡང་ཁྲག་ཤེད་མཐོ་པོ་དང་ནི་ཡིན་ན་མ་བཅར་ཟེར་འདུག་དེ་ཆུ་ནང་བཙོས་ནས་ཡང་མིན་ཐུག་པའི་ནང་རྒྱབ་མཆོད་དང་ཡག་པོ་ར། འདི་རེ་རེ་གོང་ཆུང་ཆུང་ཤག་དེ་ག་ཚོད་ནི། འདི་གཅིག་ལ་སྒོར་མོ་33་ཤག་ཨ་ནི་དེ་ཉོས་མིན་ཊི་ལབ་ཞིག་འདུག་ང་ཚོ་ཆུ་ཚ་པོའི་ནང་བླུགས། ཡང་མིན་ཆུ་གྲང་མོ་བཟོ་དུས་ཙམ་པས་དེ་བླུགས་ཡས་དེ་རེད་པ། མིན་ཊི་ལབ་དེ་ཡང་བོད་སྐད་ག་རེ་ན་ཧ་མ་སོང་། ཁྱེད་རང་ཚོ་མཁྱེན་གྱི་ཡོད་ན་བར་ལ་མཆན་འགོད་རོགས་གནང་། ཐུགས་རྗེ་ཆེ། ཚིག་རྩུབ་ཞིག་འཚེང་ད་དེ་བརྙན་ཐུང་བཟོས་ཚར་སོང་། ནི་དེ་ཁ་སྐོམ་ད་མ་སྐོམ་སྐོམ་བྱས་ཆུ་ཞིག་འཐུང་པ། ཆུ་སྒོར་མོ་10། དེ་ནས་དེ་ཆེན་པོ་ཞིག་ཉོས་ཤག་ད་ཡང་98་སྤྲད་ཤག་ཌྲེ་གོན་ཕུ་རུ་ཊི། ཨ་ནི་གཅིག་ལ་སྒོར་མོ་44་ཡིན་ས། ཕལ་ཆེར་98། དེ་འབྲུག་གི་སྒོ་ང་། ཌྲེ་གོན་ཕུ་རུ་ཊི་དེ་འདི་གཅིག་ལ་སྒོར་མོ་ད་ལྟ་44་འགྲོ་བཞིན་ཟེར། ད་98་དོ། འོང་དེ་ཤག་རེ་རེ་རྐང་གཅིག་བྱས། ངས་ཆེ་ཤོས་དེ་གཉིས་བདམས་ཡིན་པ། ཀྲིང་བདམས་ད་མཁས་པོ་ཞེ་པོ་ཅིག་ཡོད་ད། ཁྱེད་རང་ཚོ་ཚོང་ཁང་ནང་ཐད་དུས་ཡིན་པ་ནས་རྐང་གཅིག་ལ་ཨ་ནི་སྒོར་མོ་40་རེད་ལབ་ཡིན་ན་ཆེ་ཤོས་དེ་བདམས་གནང་ད་ཡ། ཁེ་བཟང་ཆེ་ཤོས་རེད་པ། ནས་དེ་ན་ག་རེ་འདུག་ལབ་ཡིན་ན། འདི་ག་རེ་འདུག་ལབ་ཡིན་ན་ཨེ་པལ་ཤག་ཀུ་ཤུ་ཤག་ཨ་ནི་ཀུ་ཤུ་ཆུང་ཆུང་འདུག་ཤག་དེ་རིང་ཁ་སང་ད་ཡང་ཀུ་ཤུ་ཟ་ཡ་གི་དུས་ཚོད་དེ་ཡིན་ས་རེད་ཕལ་ཆེར། བྱས་ཙང་ཨ་ནི་ཀུ་ཤུ་ཆུང་ངུ་ཞིག་འདུག་ཨ། ནམ་རྒྱུན་མི་འདུག་ཨ། དུས་རྒྱུན་ཨ་ནི་ད་ལྟའི་དུས་ཚོད་ལ་སླེབས་འདུག་ཨ། འོན་ཏེ་ཀུ་ཤུ་ཆུང་ཆུང་དེ་ཟ་ཡིན་འགྲོ། ཀུ་ཤུ་ཆེན་པོ་དེ་སོབ་ཏོར་འདུག་ཨ། མང་ཆེ་ནང་ལོགས་སོབ་སོབ་དེ་ཞིམ་མི་འདུག་ཨ་ནི་དེ་ཞིམ་མདོག་ཞིག་འདུག་ཀུ་ཤུ་ཆུང་ཆུང་ཉོས་འདུག་ཀུ་ཤུ་ཆུང་ཆུང་ལ་སྒོར་མོ་65། དེ་ནས་འདི་ག་རེ་འདུག་ལབ་ཡིན་ན་ཨང་ལག་རེད་ཤག་ལག་པ་འཆང་ད་ཧ་འུ་འདུག་སྒོར་མོ་33་རེད་ཤག་ཨང་ལག་ཀེ་ལ་རེད་ཤག་བ་ན་ན་ཤང་ཅའོ། དེ་ཁོ་ན་ཚོ་སྒོར་མོ་33་ཁྲིད་དེ་བ་ཉོས་ན་སྒོར་མོ་7་འདུག་ག་དེ་33་གཅིག་གཉིས་གསུམ་བཞི་ལྔ་དྲུག་དྲུག་ལྔ་གསུམ་ཐམ་པ་སྒོར་མོ་6་ཟེར་ཤག་འདྲ་བོ་འདྲ་བོ་རེད་ཤག་སི་ཊར་བག་སི་འགྲོ་ནས། ཨང་ལག་བྱས། དེ་ནས་ཡིན་པས་ན་འདི་ག་རེ་འདུག་ལབ་ན་སྒོར་མོ་35། ཀྲོ་མེ་ཊོ་ཤག་ཀྲོ་མེ་ཊོ་ཉོས་35། ཀྲོ་མེ་ཊོ་དེ་ཡིན་པས་ན་སེ་བན་ར་བཟོས་ཡང་མིན་འབྲས་ད་ལི་བསྐུར་བ། ད་ལི་བསྐུར་དུས་ཙམ་པས་ཡག་པོ་ཞིག་འདུག་ཞིམ་པོ་ཞིག་འདུག་འོན་ཏེ་དེ་ནས་འདི་ག་རེ་འདུག་ལབ་ཡིན་ན་སྒོར་མོ་130། ཨིན་ཇིའི་མ་རེད་ལ་ཨ་བོ་ཀ་ཌོ། འོན་ཏེ་ཡང་ཤ་མེད་ཡིན་གྱི་ན་ཡག་པོ་ཞེ་པོ་ཞིག་ཟེར་འདུག་དམིགས་བསལ་གཞིས་ཆགས་ཁག་ལ་ཡག་པོ་ཞེ་པོ་ཞིག་སྐྱེས་འདུག་ཨ་ནི་ཁྱེད་རང་ཚོ་གཟིམ་ཁང་ལ་ཡོད་པ་ཡིན་ན་སོ་མཆོད་གནང་དང་ཡག་པོ་ཡོད་རེད་ལ། ནི་འདི་ག་གདོང་ཁ་བྱུག་དང་ཡ་ཧ་ཅང་གི་ཡག་པོ་རེད། དམིགས་བསལ་གཞིས་ཆགས་ཁག་ལ་སྐྱེས་སྐྱོ་འདི་ཡིན་པ་ན་རྫས་རིགས་བཅས་ཡོད་མ་རེད་པ། དེ་ཚོ་ཡིན་པ་ན་ལམ་སང་མ་རུལ་ཡས་ཆེད་དུ་རྫས་རིགས་མང་པོ་ཞེ་པོ་བརྒྱབ་བསྡད་ཡོད་རེད་པ། བྱས་ཙང་ཨ་ནི་ཐབས་ཤེས་མི་འདུག་ད་ང་ཚོ་གྲོང་ཁྱེར་ནང་བསྡད་མཁན་མི་དེ་ཚོ་ཡིན་པ་ཡིན་ན་མ་ཟ་ཀ་མེད་རེད་པ། བྱས་ཙང་ཨ་ནི་ཁྱེད་རང་ཚོ་བོད་པ་ལ་གཞིས་ཆགས་དུ་བ་བཞུགས་མཁན་སྤུན་ཟླ་དེ་ཚོ་ཡིན་པ་ཡིན་ན་སོ་སོ་ནང་ལ་ཡོད་པ་ཡིན་ན། མགོ་ལ་བྱུག་སྐྲ་ལ་བྱུག་གཟུགས་པོ་གང་ཚ་བྱུག་འགྲོ་མང་པོ་ཡོད་པ་ན་ལྕང་མོ་ལ་སྡོང་པོ་ཡོད་པ་ན་ད། འོ་དེ་ཡག་པོ་ཞེ་པོ་ཞིག་འདུག་གདོང་བྱུག་ར་གལ་སྲིད་གདོང་པ་སྐམ་པོ་ཡིན་པ་ན་པགས་པ་སྐམ་པོ་ཡིན་པ་ན་སོ་སོའི་པགས་པ་བྱུག་མ་རེད། འོ་དེ་ཤ་རྩ་སྐམ་པོ་ཡིན་པ་ན་བྱུག་ན་ད། ཆུ་ཁོག་ཁོག་ར་བྱས་རེད། འོ་དེ་ནམ་རྒྱུན་ང་བྱུག་ཡོད་པ། རྟག་པར་དུ་བྱུག་ཐུབ་ད་དེ་ཡོད་མ་རེད་པ་ཡིན་བསམ་བསམ་མ་ཤེས། འདི་ག་རེ་འདུག་ལབ་ཡིན་ན་སྒོར་མོ་14་ཤག་བིཊ་རུཊ། ཡང་བིཊ་རུཊ་ལབ་དེ་ཡག་པོ་ཞེ་པོ་ཡོད་རེད་ཟེར་ད། དེ་ཁྲག་ལ་ཡག་པོ་ཞེ་པོ་ཡོད་རེད་ཟེར། ཤ་མེད་ལ་དམིགས་བསལ་གྱི། དེ་ཚལ་དེ་ནང་ལོགས་དམར་པོ་བྱེད་རྒྱུ་དེ་དམར་རྐྱང་མ་དང་དམར་ནག་བྱེད་རྒྱུ་ཞུ་བ་འོ་འདི་རེད། ཨ་ནི་དེ་ནས་འདི་ག་རེ་བིཊ་རུཊ་ལ་གཉིས་ལ་ག་རེ་འདུག་སྒོར་མོ་14། སྒོར་མོ་7་7་འགྲོ་བའི། ཛུ་ཀི་ནི། ཛུ་ཀི་ནི་ལ་སྒོར་མོ་50། སྒོར་མོ་25་25་ཛུ་ཀི་ནི། ཚལ་མང་པོ་ཞིག་ཉོས། ག་ཅི་ལབ་ན་ཆུ་ལོག་ཟེར་བ་གཟུགས་པོ་བདེ་པོ་མི་འདུག་ནང་ཁ་ལག་བཟོས་ན་ཡག་ཤོས་ཤིག་སྟབས་བདེ་ཤོས་ཤིག་ཨ་ནི་བཙོང་ཉོས་འདུག་བཙོང་ལ་སྒོར་མོ་12་ཤག་སྟོབས་ན་དེ་གས་ལ་དེ་སྒོར་མོ་12། ཨ་ནི་ཞོག་ཁོག་ཉོས་འདུག་དེ་ཞོག་ཁོག་མང་པོ་ཞེ་པོ་ཅིག་ཉོས། ཞོག་ཁོག་སྒོར་མོ་34་ཤག་དེ་ཁོ་ན་ཚོ། ཞོག་ཁོག་ཉོས་པ། ཞོག་ཁོག་དགའ་པོ་ར། ཞོག་ཁོག་བུ་མོ་ར། དེ་ནས་དེ་ག་རེ་འདུག་དེ་ཨ་ཤོམ་ཤག་མ་རྨོས་ལོ་ཏོག་མ་རྨོས་ལོ་ཏོག་དེ་ཡིན་པས་ན་ཆུ་ནང་བཙོས་ནས་ཟས་པ་ཞིམ་པོ་ཞེ་དྲག་འདུག་མ་རྨོས་ལོ་ཏོག་ཨ་ཤོམ། ཨ་ཤོམ་དེ་ཨ་ཤོམ་བྱས། ཚང་མ་གད་སྙིགས་དང་དཀོན་མཆོག་མཁྱེན། ཨ་དེ་ནས་དེ་ཡིན་པས་ན་ག་རེ་དེ་ག་རེ་འདུག་ལབ་ཡིན་ན་པོ་མོ་གྷ་རེ་ནེཊ། པོ་མོ་གྷ་རེ་ནེཊ་གཅིག་ཉོས། ཟ་འཐུང་དེ་ཁ་ཕྱེ་གི་མི་འདུག་ག་ཡང་ད་ལྟ་སེའུ་ཡོད་པ། སེའུ་ལོ་མ་ཞིག་ད་དུ་སོལ་བ་ཞིག་ཡིན་ས་རེད། ད་ལྟ་ཀོ་ཚ་ཚན་ས་རེད། བྱས་ཙང་ནི་ངས་དེ་སྙིང་རྗེ་མོ་ཞིག་མཐོང་སོང་། དེ་ཉོས་ཡིན་འདུག་གཞན་པ་དེ་ཟ་བཅད་གི་མི་འདུག་ཁ་ཕྱེ་དཀའ་ལས་ཞེ་པོ་ཞིག་འདུག་འོ་དེ་ནི་ཟ་ཡ་ཡང་ཁྲག་ལ་ཡག་པོ་རེད་ཟེར་གི་གཟུགས་པོ་ཡག་པོ་ཞེ་པོ་ཞིག་གདོང་དང་ཚང་མ་ལ་ཡག་པོ་རེད་ཟེར་གི། ནས་དེ་ནས་ཡིན་པས་ན་དེ་ག་རེ་འདུག་ལབ་ཡིན་ན་ལིམ་བུ་ཉོས་པ། ལིམ་བུ་དེ་ཡིན་པས་ན་ཇིན་ཇར་ལེ་མོན་ཧ་ནི་ཊི་ལབ་པ། ང་ཚོ་ལྒ་མོ་བླུགས། ལིམ་བུ་བླུགས། དེ་ནས་ཡིན་པས་ན་སྦྲང་རྩི་བླུགས་ཅིག་བཏུང་གི་ཡོད་པ། འོ་དེ་དེ་འདྲའི་ལིམ་བུ་གསུམ་ཉོས། གཅིག་ལ་སྒོར་མོ་3། རྒྱ་གར་སྒོར་མོ་3། སྒོར་མོ་9་ཁྱོན་བསྡོམས། འོ་འདིར་བཞག་ཁོ་ན་ཚོ། ཨ་ནས་འབྲས་ཉོས་འདུག་འབྲས། འབྲས་དེ་རྒྱ་གར་ལ་ཡག་ཡག་ཡག་བྱས་གི་རེད། བཱ་སི་མ་ཏི་རའི་སི་ལབ་རེད་པ། འོ་འདི་ག་པར་ཆུ་བ་159། ནི་གོང་འདི་ཤ་ཤ། འོ་འདི་རེད། ཨ་ནས་སྟར་ཀ་ཉོས། སྟར་ཀ་ཟས་པ་ཡིན་ན་ཀླད་པ་སྤྱང་པོ་ཆགས་ཟེར་འདུག་ས་བྱས། ཨ་ནི་ཤ་མེད་ཡིན་ན་ཡག་པོ་རེད་ཟེར་འདུག་འོ་འདི་ཨ་ནི་སྟར་ཀ་ཉོས། སྟར་ཀ་དེ་ཟི་ལ་པགས་པ་བཤུས་ཚར་སྐྱོ་ལ་སྒོར་མོ་470་ཤག་ཨ་ནི་ཡང་གོང་བཅག་ཤག་ག་ཚོད་བཅག་ན་ཧ་མོ་སི་ད། དྲན་པ་བརྗེད་ཤག་བས་དེ་ག་འདམ་ད་དེ་བཅག་ཤག་ཨ་ནི་བཙོང་ཉོས་འདུག་བཙོང་ད་ལྟ་སྒོར་སྒོར་དེ་ལས་འདི་ཞིམ་པོ་འདུག་ཡང་ང་ཚོ་སྔོན་མ་ནང་ཆུང་ཆུང་གི་དུས་མང་ཆེ་འདི་བཟོས་གནང་ར། ཨ་མ་ལགས་ཁོ་རང་ཚོ་ཞལ་ལག་བཟོས་གནང་འདི་བླུགས་གནང་ར་བ། བྱས་ཙང་གོམས་གཤིས་བཟོ་ཞིག་ལབ་མ་རེད། ཞིམ་པོ་ཞིག་འདུག་འདི་འདི་བྲོ་བ་ཆེ་ཡོད་པས་ནམ་རྒྱུན་བཙོང་དེ་ལས། བཙོང་འདི་གསུམ་ཉོས། ཆག་པ་གསུམ་ཉོས་པ། ཨ་ནི་གཅིག་ལ་སྒོར་མོ་8། བརྒྱད་གསུམ་24་རེད་པ། 24་ཏག་ཏག་རེད་ཤག་དེ་ནས་ཡིན་པ་ན་དེ་རིང་ཉོ་ཆ་ཡག་ཤོས་དེ་ག་རེ་ལབ་ཡིན་ན། ད་ལྟ་ངའི་ཉལ་ཆས་འཐེན་རྩེ་ཡོད་མ་རེད་པས། ལྕགས་ཐག་ལབ་པ་ག་རེ། ཉལ་ཆས་ཁང་རེད། དེ་མིན་ན་དེ་རྙིང་པ་ཆགས་འདུག་ག་ཡ། ནི་རྒྱུན་རིང་པོ་ཞིག་ནས་ཉོ་གི་ཡོད་ད། འོ་དེ་ཉོས་ཡིན་པ་ཁོ་ན་ཚོ། དེ་ཡིན་པ་ན་སྔས་མགོའི་ཤུབས་རེད་ཤག་སྔས་ཤུབས་ལབ་རེད་པ། སྔས་ཤུབས། ཨ་ནི་དེ་འདྲ་ཞིག་འདུག་འདི་རེད་ཤག་སྲིན་བལ་གྱིས་བཟོས་ཀྱོག་ཀོ་ཊོན་རེད་པ། 100% ཀོ་ཊོན་རེད་ཤག་100%་ཀོ་ཊོན། སྲིན་བལ་བརྒྱ་ནས་བརྒྱ། ཨ་ནི་འོ་འདི་འདྲ་ཞིག་འདུག་དེ་འདི་ཨོ་སུ་འདུག་ཚོན་ཁྲ་སྙིང་རྗེ་མོ་ཞིག་འདུག་ཁོ་ན་ཚོ་འདི་ཁ་ནག་པོ་ར་གཙང་མ་ར་ཞིག་མཐོང་འདུག་འོ་འདི་ཅི། རྒྱ་སྨུག་ཤག་རྒྱ་སྨུག་སྒང་ལ་མེ་ཏོག་བཀོད་ཀྱོག་དེ་འདྲ་ཞིག་ཉོས་འདུག་ཨ་ནི་ལྕགས་རྟ་རེད། ལྕགས་རྟ་བེད་ཤིཊ་ལོ་ར། ཐན་ཙེ། དེ་ཨ་མོ་དེ་ཉལ་ཁྲི་ཆེ་དེ་ར་ངས་དེ་འོ་འདི། དེ་འདྲ་ཞིག་འདུག་ད་དེ་དཀྲུག་ད། ཆུ་མོ་ཟུར་ཞིག་ཁ་གི་སྟབས་ཚིག་རྒྱབ་ཤག་ཤག་དེ་འདྲ་ཞིག་པགས་པ་དེ་ཡིན་པས་ན། ནང་ལོགས་ལ། ཡོད་ད། དེ་ནས་ཡང་བསྐྱར་གཉིས་ཉོས་པ་དེ་རིང་གོང་བཅག་ཞིག་ཨ་ནི་འདི་སྙིང་རྗེ་མོ་ཞིག་མཐོང་སོང་། འདི་ཏིས་ཁ་དཀར་པོ་རེ་ཞིག་འདུག་ཁ་དཀར་པོ་རེ་ཞིག་ཡག་པོ་འདུག་ཡང་ཏིས། དེ་ཡག་པོ་ཞིག་འདུག་གཉིས་ཀ་ལོ་སྙིང་རྗེ་མོ་ཞིག་མཐོང་སོང་། འདི་ཉོས་བཞག་པ་ཡིན། དེ་འདི་སྙིང་རྗེ་མོ་ཞིག་འདུག་འདི་ཉོས་འདུག་ལྕགས་རྟ། ལྕགས་རྟ། ཨ་ནི་སྔས་མགོ་གཅིག་པར་བཞག་སྔས་མགོ་ག་རེ་ཟ། སྔས་མགོ་པགས་སྔས་ཤོབ་གཉིས་དང་འདི་གཉིས། དེ། འདི་འདྲ་བཞག་དེ་ཁོ་ན་ཚོ། འདུག་སེ་རེད། དེ་རིང་ཉོ་ཆ། དེ་ནས་ད་ལྟ་གནམ་གཤིས་ཚ་ཚ་འགྲོ་དང་ང་ཚོས་ཉལ་ཆས་ཡོད་རྒྱུ་དེ་ཉལ་ཆས་དེ་གོན་ར་བས་ཚ་དུག་ཚིག་འདུག་ཚ་བ་ཚིག་འདུག་ཚ་དུག་ཚིག་ཡིན་ནི། སྲབ་པོ་ཞིག་ཉོ་ག་བྱས་པ་དེ་དབྱར་ཁ་གོན་ཡ་རེད་ཤག་དེ་འདྲ་ཞིག་འདུག་དེ་ཆས་དེ་རེད་ཆེ་ཆུང་། དེ། ཆས་དེ་རེད་ཤག་དེ། ནང་ལོགས་ལ་འདི་ཆས་སེར་པོ། ཕྱི་ལོགས་ལ་འདི་ག་རེ་ཟ། མེ་ཏོག་སྙིང་རྗེ་མོ་ཞིག་འདུག་འོ་འདི་ཨ་ནི་དབྱར་ཁ་གོན་ཡ་རེད་ཤག་ཆེན་པོ་ཞིག་འདུག་ལྷོད་ལྷོད་ཅིག་གོན་ཡ་རེད་པ་དེ། འོ་འདི་ཉོས་འདུག་འདི་ནང་འགྲོ་བྱུང་། འདི་ངས་ཇོ་ལགས་སྤྲད་འོ་བསམ་སོང་དེ་ཇོ་ལགས། ཇོ་ལགས་ཁོང་ཚོ་གནམ་གཤིས་ཚ་པོ་རང་ཚོ་འོ་འདི་དབྱར་ཁ་གྱོན་ཡ་ཇོ་ལགས་སྐུ་ཞབས་ལགས་རེད་པ། སེར་པོ་སྙིང་རྗེ་མོ་ད། དེ་ནས་ང་རང་ག་རེ་ཉོས་ལབ་ཡིན་ན། ཚོན་ཁྲ་དགའ་ཤོས་དེ་ཁྱེད་རང་ཚོ་མཁྱེན་གྱི་རེད་པ། ཟིང་རྒྱ་རེད་པ། ངའི་དགའ་ཤོས་པིང་། ཚང་མ་སྤྲོད་ཡ་ད་ལས་དང་པོ། དང་པོ་གོན་ཡ་ཞིག་བསམ་འདུག་ལས། ཕ་གི། བཟོ་གྲྭའི་དྲི་མོ་སུ་ཁ་གི་ཨ་མ་དེ་ཡག་པོ་ཞིག་འདུག་སྟེ། ཟུར་ནས་ཞིག་ད་སྙིང་རྗེ་མོ་ཞིག་ད་ནང་ལོགས་འདྲ་ཞིག་སྟེ་སྙིང་རྗེ་ཞིག་འདུག་སྣང་བ་འགྲོ་ང་སྣང་བ་ཞིག་འགྲོ་སོང་། དེ་དཔེ་སྣང་བ་འགྲོ་སོང་། དེ་འདི་འདྲ་གཅིག་པོ་འདུག་གས་ལྟ་ཡིན་པ་ཡང་མི་འདུག་འདི་ཉོས་ཤག་ཡིན་དེ། གོན་ཡར་ཤག་གོན་ནས་འགྲིག་ཤག་བར་སྟེང་ཤག་ནས་འགྲིག་གི་འདུག་སྟེ། འོ་དེ་ད་ལྟ་ཉལ་ཆས་དེ་ཐུབ་བྱ་ཞིག་དེ་དབྱར་ཁ་ལ་འགྲོ་དགོས་འདུག་ཁོ་ན་ཚོ་དབྱར་ཁ་ཐུབ་ཉལ་ཆས་བཅས་མ་གོན་ཉལ་བ་ཡང་བདེ་པོ་བཅས་མི་འདུག་ག་ཨ་ནི་མཐུག་པོ་དེ་གོན་ན་ཡང་ཚ་དུག་ཚིག་འདུག་ཚ་བ་ཚིག་འདུག་འོ་འདི་ཉོས་མི་འདུག་ཞུ་དེ་ནི་ཐེངས་མ་གཅིག་ཉོས་ཡག་ཙམ་ཉོས་བཞག་ཡོད་ན་ཨ་ནི་ཇོ་མ་བེད་སྤྱོད་བཏང་ཡོད་ར། རྒྱུན་རིང་པོ་འདི་ཀོ་ཊོན་རེད་ཤག་རྒྱུ་ཆ་ག་རེ་སྲིན་བལ། འོ་འདི་འཇམ་པོ་ཡག་པོ་ཞིག་འདུག་འོ་འདི་ཉོས་བཞག་ཡིན་ད། དེ་རིང་ཉོ་ཆ་རྒྱབ་སྐྱོར་ཅ་ལག་ཚང་མ། ཨ་ནི་དེ་ནས་མཐའ་མ་དེ་སྣུམ་རྫོགས་འགྲོ་འདུག་ག་བྱས་ཙང་སྣུམ་འདི་ཉོས་ཡིན། སྣུམ་འདི་ཨོ་ལིབ་ཨོ་ཡལ་རེད་ཤག་ཨོ་ལིབ་ཨོ་ཡལ་རེད་དེ་ག་རེ། སྤེན་གྱི་རེད་ཤག་འོ་འདི་ཨོ་ལིབ་ཨོ་ཡལ་དེ་ཡག་པོ་རེད་ཟེར་འདུག་ག་ཨ་ནི་སོ་སོའི་གཟུགས་པོ་ལ་ཡག་པོ་ཞེ་པོ་ཅིག་ཡོད་རེད་ཟེར། ག་རེ་ཟ་སྙིང་དང་ད་གཟུགས་པོ་ཚང་མ་ལ་ཞེ་པོ་ཡག་པོ་རེད་ཟེར། གོང་ཆེན་པོ་འདུག་གཅིག་3339་རེད་ཤག་རེད་པ། གོང་བཅག་བྱས་1500་ག་ཚོད་ཅིག་རེད་ཤག་གོང་ཡག་པོ་བཅག་ཤག་འདི་ཉོས། ཨ་ནི་2026་བར་དུ་འདུག་གོང་བཅག་ནས་ལས་མི་དུས་ཚོད་ལྟ་བ་རེད་པ། ཨ་ནི་དུས་ཚོད་ཡོད་ཚ་སྐྱོ་འདྲ་ལ་ནི་1500་ཙམ་ཡོང་མ་རེད་པ། བྱས་ཙང་ནི་2026་བར་དུ་འདུག་ཨ་ནི་ངས་དེ་རིང་ཉོས་ཡིན་འདུག་ཨོ་ལིབ་ཨོ་ཡལ་དེ་ཡག་པོ་ཅིག་རེད་ཟེར་གི། སྣུམ་འདི་སྙིང་རྩ་དང་ཚོ་ཚང་མ་ཕན་གྱི་རེད་ཟེར་འདུག་འོ་འདི་ཉོས་པ་ཡིན། གོང་ཆེན་པོ་ཞིག་འདུག་ནམ་རྒྱུན་འདི་དེ་འདྲའི་ཆེ་ཆེ་བ་ཅིག་ལ་སྒོར་མོ་100་རེད་པ། འདི་ལ་1500་ཙམ་ཟིན། གོང་ཆེན་པོ་རེད་པ། ཡིན་ན་ཉོས་བཞག་པ་ཡིན། འདི་ཨོ་ལིབ་ཨོ་ཡལ། འོ་འདྲ་རེད། ཁོ་ན་ཚོ་ཨ་ནི་དེ་རིང་ཉོ་ཆ་རྒྱབ་སྐྱོར་ཚར་པོ་རེད། ཉོས་རྗེས་ཨ་ནི་སྟོབས་ན་དེ་ཉོས་ཙང་ཟླ་བ་ལ་ལེན་ག་ཤོག་ད་ལེན་པ་ག་ནམ་ད། ཡར་འགྲོ་དུས་ཙམ་པ་ཨོ་ཊོ་རག་འདུག་ཡིན་ནའི་ལ་མར་སླེབས་དུས་ཙམ་པ་རག་ཁག་པོ་ཞིག་འདུག་འོ་དེ་ཨ་ནི་ཉོ་ཆ་འཇར་ཞིག་རེད། ཨ་ནི་དེ་གས་ཅིག་བཅུད་ཨ་ནི་སང་ཉིན་སྐམ་སོང་ན་གོན་ཡ་ད་སོབ་སོབ་བྱས་ས་ཅིག་འོ་འཇར་ཤག་ཁོ་ན་ཚོ་ཨ་ནི་ཕྱི་གི་ཚོང་ཁང་ཚོ་གོང་ཆེན་པོ་དང་གོང་ཆེ་ཆེ་འདུག་ཨ་ནི་དུས་ཚོད་ཡོད་པ་ཡིན་ན་སི་ཊར་བག་སི་འགྲོ་ན་ཡག་པོ་འདུག་སོ་སོའི་གཟུགས་པོ་ལ་སྦྱོང་བརྡར་བྱས། ཨ་ནི་མིག་ལ་ཏིས་ཕན་གྱི་འདུག་ཁ་པར་ནང་བསྡད་དེ་ཁ་པར་བལྟས་བསྡད་པ་ཡིན་ན་མིག་ན་གི་འདུག་བྱས་ཙང་འོ་འདི་ཕྱི་ལོགས་ཕྱིན་ན་ཡག་པོ་ཞིག་འདུག་ཨ་ནི་དེ་རིང་ཁྲོམ་ལ་ཕྱིན་བྱས་ཉོ་ཆ་རྒྱབ་སྐྱོར་གྱི་ཅ་ལག་དེ་ཚོ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་འདི་དེ་མཇུག་ཐོན་ཡིན། རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་ཅིག་ཞུ། ད་ཅང་གོ་སེམས་ཅག་སྤྲོ་གནང་གོ།